ལྟ་གཅིག་ལྷག་ཐབས་ག་རེ་རེད། དེ་ལ་དེ་ནི་ད་ང་ཚོས་ད་ལྟ་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བའི་ཐབས་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གྲངས་མེད་ཚུལ་ལ་ཚོགས་བསགས་བྱང་ཆུབ་སེམས་དེ་ལ་དེ་ནི་གོ་སོ་ཚིག་གསུམ་ཡོད་རེད། བདག་གི་བསམ་པའི་སྟོབས་དེ་དེ་སོ་སོ་གི་དེ་ནི་དངོས་གནས་ད་ཐམས་ཅད་ལ་བཏང་སྙོམས་ཀྱི་བྱང་ཆུབ་སེམས་ཚད་མེད་པ་དེ་ཟབ་དེ་ཚང་མ་ལ་ཡོད་དེ། དེ་བདག་གི་བསམ་པའི་སྟོབས་རེད། དེ་ལ་དེ་བཞིན་གཤེགས་པ་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ཙམ་གྱི་བསམ་པ་གཅིག་པ་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྟོབས་དེ་ཡང་དེ་ཐོབ་ཀྱི་ཡོད་རེད། དེ་ལ་དེ་ནི་ཆོས་དེ་ཡིན་གྱི་སྟོབས་དེ་ལ་གཞི་ལ་སེམས་ཅན་དངོས་གནས་དེ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་བདེ་སྐྱིད་ལྡན་པོ་ཡོད་པས་དེ་སེམས་ཅན་ཐམས་ཅད་དེ་སངས་རྒྱས་ལས་སླ་པོ་ཡོད་རེད། དེ་སྟོབས་གསུམ་ལ་དེ་ནི་རྣམ་པ་སངས་རྒྱས་པའི་བསྟན་པ་དེ་དེ་ལ་འགྲོ་དགོས་རེད། དེ་ཐེ་ཚོམ་རྩ་བ་ནས་ཡོད་མ་རེད། དེ་སྟོབས་གསུམ་དེ་ཧ་གོ་ལ། དེ་ང་ཚོས་བསང་གསོལ་ག་རེ་བྱས་ན་སྟོབས་གསུམ་དེ་ཡང་དང་ཡང་དུ་བྱས་ན། བདག་སོགས་རང་གི་བསམ་པ་འདྲ་པོ་སེམས་ཅན་ཐམས་ཅད་ལ་ཕན་ནོ་བསམ་པའི་ཚད་མེད་པའི་བསམ་པ་དེ་འོ་ཚོད་ན་དེ་ནི་དེའི་ནང་ད་ཚང་མ་དེ་ནི་སྟོབས་ཚང་མ་ཐོབ་ཡོད་རེད། སྟོབས་གསུམ་དེ་ཡང་དང་ཡང་དུ་དྲན་དགོས་རེད། དེ་ནི་ཐུགས་རྗེ་ཆེ།